ད་དེ་དེ་ག་ཚོད་ཆགས་བཞག་ད་གཉིས་པ་རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ། སྔོན་འགྲོ་ཡིན་པ་སུ་ཚར། རྣལ་འབྱོར་གྱི་ཡན་ལག་སྒྲུབ་པའི་ཚུལ་དེ་ལ་སྒོ་གསུམ་དག་པར་བྱེད་པ། མཐུན་རྐྱེན་ཚོགས་བསྟེན་པ། འགལ་རྐྱེན་སྲུང་འཁོར། འགལ་རྐྱེན་འདི་རེད་བ། འགལ་རྐྱེན་འགོག་པ། སྲུང་འཁོར་བསྒོམ་པ། བྱས་སྣ་ཁ་གསུམ་རེད། དང་པོ། སྒོ་གསུམ་དག་པར་བྱེད་པ་ཟེར་ལུས་ངག་ཡིད་གསུམ་དག་པར་བྱེད་པའི་ཐབས། བདག་བསྐྱེད་བསྡུས་བསྡུས་ཅིག་རེད་འདི། དག་པ་གསུམ་གྱི་རྣལ་འབྱོར་ཟེར་ཡ་དེ། དག་པ་གསུམ་གྱི་རྣལ་འབྱོར་དེ་ལ་ཡི་གེ་བཞི་ཡི་དོན་བསམ་བློ་གཏོང་བ་རེད། ཤྲཱི་ཧེ་རུ་ཀ་ཟེར་ཡ་ཡི་གེ་བཞི་གི་དོན་བསམ་བློ་གཏོང་། ཤྲཱི་ཧེ་རུ་ཀ་ཧི་ནི་ཀོ་ད་དཔེ་ཆ་ཡོད་རེད་དང་དཔེ་ཆ་ཡོད་ཙང་དཔེ་ཆ་ལ་ལྟ་དགོས་རེད་ཡ། ཤྲཱི་ཧེ་རུ་ཀ་ཟེར་ཡ་ཡི་གེ་བཞི་གི་དོན་དག་བསམ་བློ་གཏོང་དགོས། དེའི་དོན་དག་དེ་ཡ། ཧེ་རུ་ཀ་མངོན་སྤྱོད་ལས། ཀུན་སྤྱོད་ལས། འདི་གསུངས་ཡོད་རེད། ཤྲཱི་ནི་གཉིས་མེད་ཡེ་ཤེས་ཏེ། ཧེ་ནི་རྒྱུད་སོགས་སྟོང་པ་ཡིན། རུ་ནི་བཀོད་དང་བྲལ་བ་སྟེ། ཀ་ནི་གང་དུའང་མི་གནས་པའོ་གསུངས་ཡོད་རེད། བྱས་ཙང་ཤྲཱི་ནི། འདི་རེད་བ། གཉིས་མེད་ཡེ་ཤེས་ཏེ་ཟེར་དུས། ད་ཨ་ལེ། བང་སྒྲིག་ན་ནི་སྔོན་ལ་ཧེ་དེ་བསམ་གཏོང་དགོས་རེད། ཧེ་ནི་རྒྱུད་སོགས་སྟོང་པ་ཡིན། ཧེ་ཟེར་ཡག་གི་དོན་དེ་ག་རེ་རེད་ཟེར་ན། རྒྱུ་ཡི་བདག་ཉིད་སྟོང་པ་དེ་རེད། འདུས་བྱས་གང་དང་གང་ལ་ཡིན་ན་རྒྱུ་ཅིག་ཡོད་རེད། རྒྱུ་དེ་གིས་འབྲས་བུ་སྐྱེ་དགོས་ཀྱི་ཡོད་རེད། འབྲས་བུ་སྐྱེ་ཡག་གི་རྒྱུ་དེ་རྒྱུ་བྱས་པ་རང་བཞིན་གྱིས་མ་གྲུབ་པ་རེད། དེ་ཡིན་ཙང་རྒྱུ་ཡི་རང་བཞིན་གྱིས་མ་གྲུབ་པ་དེ་རྣམ་པར་ཐར་པའི་ཡང་འདི་རེད། སྒོ། མཚན་མ་མེད་པ་ཅི་བྱེད་ཀྱི་མཚན་མ་ཡིན་ཙང་མཚན་མ་མེད་པ་ལ་བཞག་གི་ཡོད་རེད། ད་རྣམ་ཐར་སྒོ་གསུམ་མ་ཤེས་ནས་མ་ཤེས། འདི་རྒྱུ་དེ་སེམས་ལ་གོ་དགོས་རེད། ཤྲཱི་ཧེ་རུ་ཀ་ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། སེམས་དེ་ཀུན་གྱི་འབྱུང་གནས་ཡིན་ལུགས་དེ། སེམས་དེ་ལ་བརྟེན་ནས་ད་ལྟ་དུས་དེ་ནི་མ་སྲུང་འཁོར་ཅི་ལྟར་བསྒོམ། གཞལ་ཡས་ཁང་བསྒོམ། ལྷ་བསྒོམ། སྔགས་འདོན། གཏོར་མ་ཕུལ། ཐུན་མ་གྲུབ་པ་གི་ལས་ཀ་གང་སེམས་ཁོ་ལ་བརྟེན་ནས་བྱུང་བ་རེད། སེམས་ཀྱིས་བྱེད་དགོས་རེད། དེ་ག་ནང་བཞིན་གྱི་ཉི་མ་གཅིག་གི་ལས་ཀ་ཡང་བསམ་བློ་གཏོང་ནས་བྱེད་དགོས། ལོ་གཅིག་གི་ལས་ཀ་ཡང་སེམས་ཀྱིས་བྱེད་དགོས་རེད། རྒྱལ་ཁབ་ཆེན་པོའི་དམག་འཁྲུག་རྒྱག་རྒྱུ་ཚུན་ཆད་ནས་སེམས་ཀྱིས་བསམ་བློ་གཏོང་ནས་བཟོ་བ་རེད། འོ་ད་ག་ནང་བཞིན་མ་དམྱལ་བ་ནང་འགྲོ་རྒྱུ་ཡང་སེམས་ཀྱིས་བཟོ་བ་རེད། སངས་རྒྱས་ཐོབ་ཡ་སེམས་ཀྱིས་བཟོ་བ་རེད། ཚང་མ་གི་རྩ་བ་དེ་སེམས་རེད། ད་ལྟ་སེམས་དེ་ཐ་མལ་ལོག་གི་བྱེད་པ་པོ་སྔོན་འགྲོ་རེད། དེ་ཅིག་གསུང་རོགས་བསྡུས་བསྡུས་ཙི་ཅི། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ་ཅེས་པ་རེད། ཧེ་ཡི་དོན་དག་དེ་ག་རེ་རེད་ཟེར་ན་ཀུན་གྱི་འབྱུང་གནས་ལ་རེད། ཀུན་འབྱུང་གནས་ག་རེ་རེད་ཟེར་ན་སེམས་རེད་ཅེས་པ་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། མཛོད་ནང་ལས། ལས་ལས་འཇིག་རྟེན་སྣ་ཚོགས་ཀྱི། དེ་ནི་སེམས་དཔའ་དང་དེས་བྱས། གསུང་ཡ་འདྲ་བོ། ཁམས་གསུམ་པོ་འདི་དག་ནི་སེམས་ཙམ་མོ་གསུང་ཡ་འདྲ་བོ། སངས་རྒྱས་ཀྱིས། བྱས་ཙང་གང་ག་ལོག་རྩ་བ་རྩ་བ་བྱེད་མཁན་དེ་སེམས་རེད། དེ་ཡིན་ཙང་བྱེད་པ་པོ་དེ་སེམས་ཙམ་ཡིན་པར་རྟོགས་གསུང་ཡ་འདྲ་བོ། དེ་ཡིན་དུས་སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་རེད། དེ་ཡིན་དགོས་ཡ་དེ་སེམས་དེ་གང་ཟག་མ་རེད། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་ཆོས་རེད། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡང་ཆོས་ཀྱི་བདག་མེད་རེད། གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡང་ཆོས་ཀྱི་བདག་མེད་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ། ཕུང་པོ་ལྔ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཆོས་ཀྱི་བདག་མེད་རེད། ད་ཆོས་ཀྱི་བདག་མེད་བདག་མེད་ཟེར་ཡ་དེ་སྟོང་གཞི་དེ་ཆོས་ཡིན་ན་ཁོའི་སྟེང་གི་སྟོང་ཉིད་དེ་ཆོས་ཀྱི་བདག་མེད་ཟེར་བ་རེད། བྱས་ཙང་སེམས་དེ་ལ་ཧེ་གི་དོན་དེ་འབྱུང་གནས་ལ་གོ་དགོས་ཡིན་ཙང་རྒྱུ་ཡི་བདག་ཉིད་སེམས་ལ་གོ་དགོས་ཀྱི་ཡོད་རེད། དེ་གོ་དགོས་ན་སེམས་དེ་གང་ག་ལོག་ཡོང་ས་གི་རྩ་བ་དེ་ཡིན་རེད་དེ། ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཡིན། ད་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ཡང་རེད། ཧེ་གི་དོན་དེ་དེ་རེད། ད་རུ་ཟེར་ཡ་དེ་གང་ཟག་གི་བདག་མེད་ཀྱི་དོན་རེད། རུ་གི་དོན་དེ་གང་ཟག་གི་བདག་མེད་རེད། གང་ཟག་གི་བདག་མེད་ག་རེ་རེད་ཟེར་ན། ང་ང་ང་སྙམ་པའི་མིང་བཏགས་ས་ཅིག་ཡོད་རེད་དང་། བསམ་བློ་གཏོང་ས་ང་ཅིག་ཡོད་རེད་པ། ང་རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། ཡིན་དགོས་ཡ་དེ་ང་དེ་གང་ཟག་རེད། ང་ཙམ་དེ་གང་ཟག་རེད། ང་ཡི་བསམ་པ་དེ་གང་ཟག་རེད། ང་ཡི་ཡང་གང་ཟག་རེད། ད་ཨ་ལེ་དང་པོ་ང་ལ་ཆ་བཞག་ན། ང་ང་ཟེར་ཡ་དེ་ག་འདྲས་དྲན་གྱི་འདུག་ལྟ་ན། དང་པོ་ང་ཡང་མ་དྲན་པར་ལས་ཀ་ཡན་པ་འདྲ་པོ་དེ་འདྲས་གཡེང་བསྡད་པའི་སྐབས་ལ་གས་དྲན་གྱི་མ་འདང་། ཡང་ང་བསམ་བློ་ཅིག་འཁོར་ཡོང་དུས། ང་ཐོག་མར་དྲན་ཡོང་དུས་ང་རང་བཞིན་གྲུབ་པ་དྲན་གྱི་ཡོད་མ་རེད། ཁོ་ལ་རྣམ་པའི་འཛིན་སྟངས་གང་ཡང་ཡོད་མ་རེད། ཐོག་མར་ང་ང་ཙམ་ཅིག་དྲན་ཡོང་དུས། ཐོག་མ་ཐོག་མ་ང་པས། ང་ཡི། དེ་ནས་ཐོག་མར་དྲན་ཡོང་དུས་ང་ང་ང་སྙམ་པའི་བློ་ཅིག་སྐྱེ་གི་རེད། དེའི་སྒང་ལ་ང་ང་ང་བསམ་དུས་ང་དེ་ཕུང་པོའི་སྣང་བ་ཤར་གི་རེད། རང་གི་ཕུང་པོ་དེ་ཡང་ཤར་ཡོང་གི་རེད། ད་ང་ང་ང་བསམ་པའི་ང་ཐོག་མར་ང་དྲན་པའི་སྐོར་དུས། ཨ་ནི། ང་དེ་བས་སུས་བློས་བཏགས་པ་མ་ཡིན་པའི་ཕ་གི་ཡོད་ཡོད་འདྲ་པོ་ཅིག་དྲན་གི་རེད། ང་དེ་ལ་ཕུང་པོའི་སྣང་བ་ཅིག་ཤར་གི་རེད། དེ་ལྟ་བུའི་ང་དེ་ངར་འཛིན་འཇིག་ལྟ་མ་རེད། འཇིག་ལྟ་མ་ཡིན་ཏེ་ལོག་ཤེས་མ་ཡིན་པ་ཅིག་ཟེར་གོ། ང་འགྲོ་ང་ཟ་ང་འཐུང་ཟེར་ལོག་ཤེས་ཡིན་ན་འགྲོ་རྒྱུ་མེད་དགོས་རེད། ཟ་རྒྱུ་མེད་དགོས་རེད། འཐུང་རྒྱུ་མེད་དགོས་རེད། ཁོ་ལོག་ཤེས་མིན་པ་རེད། དེ་ལྟར་བདེན་གྲུབ་ཀྱི་སྣང་བ་འཆར་བའི་བློ་དེ་ལ་ཡང་ང་ཡི་ཕུང་པོའི་སྣང་བ་འཆར་གི་རེད། ད་དེ་ཤུགས་ཆེ་རུ་འགྲོ་བའི་གོ་དུས་ངར་འཛིན་འཇིག་ལྟ་དེ་རང་ངོས་ནས་གྲུབ་པར་འཛིན་པའི་ངོ་བོའི་ཚུགས་ཐུབ་ཏུ་འཛིན་པ་དེ་ཡོང་དུས་ང་ཁོ་རང་ངོས་ནས་གྲུབ་པའི་འཛིན་པ་གཅིག་ཡོང་དུས་ཕུང་པོའི་སྣང་བ་ཤར་གི་ཡོད་མ་རེད། ཕུང་པོ་ལ་མ་ལྟོས་པ་ཅིག་ཤར་གི་ཡོད་རེད། ཕུང་པོ་ལ་ལྟོས་པ་མེད་པ། ཕུང་པོ་ལ་རག་མ་ལུས་པ། ཁོ་རང་ཡུལ་གྱི་ངོས་ནས་ཚུར་གྲུབ་པ་ཅིག་ཤར་ཡོང་གི་འདུག་ཨང་། ད་སུ་གཅིག་ལ་མ་ལྟོས་པ་མ་བརྟེན་པ་ཁོ་རང་དབང་ཅན་ཞིག་ཤར་དུས་ཨ་ནི་གང་ཟག་གི་བདག་འཛིན་འཇིག་ལྟ་དེ་ཅིག་ཡོང་བ་རེད། ད་དེ་ལྟ་བུ་ཞིག་ཡོད་ན་ཨ་ནི་ཕུང་པོ་ལྔ་ལ་མ་བརྟེན་པའི་ངར་འཛིན་དེ་ཡོད་ན་གང་ཟག་གི་བདག་ཏུ་གྲུབ་པ་ཡོད་དགོས་རེད། གང་ཟག་གི་བདག་དེ་མེད་པ་དེ་གང་ཟག་གི་བདག་མེད་རེད། བྱས་ཙང་གང་ཟག་རུ་དོན་དེ་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་དུས་པས་ང་དེ་ཕུང་པོ་སོགས་ལ་མ་བརྟེན་པར་ལྟོས། ཕུང་པོ་སོགས་གང་ལ་ཡང་མ་བརྟེན་པར་ཡུལ་གྱི་ངོས་ནས་རང་ངོས་ནས་གྲུབ་པར་འཛིན་པ་དེ་ཡུལ་རང་ངོས་ནས་གྲུབ་པ་དེ་གང་ཟག་གི་བདག་རེད། ཡོད་མ་རེད། དེ་འཛིན་པ་དེ་གང་ཟག་གི་བདག་འཛིན་རེད། བདག་འཛིན་ཡོད་རེད་དེ་ཁོས་འཛིན་པ་ཡུལ་དེ་ཡོད་མ་རེད། ཁོས་འཛིན་གྱི་ཡོད་རེད། བྱས་ན་རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་ཟེར་བདག་འཛིན་གྱི་རྣམ་རྟོག་ཡོད་རེད། རྣམ་རྟོག་དེ་ག་རེ་འཛིན་གྱི་རེད་ཟེར་ན་བདག་འཛིན་གང་ཟག་གི་བདག་འཛིན་གྱི་རེད། སྒྲོ་བཏགས་པར་ཁོས་མེད་བཞིན་དུ་འཛིན་བསྡད་པ་རེད། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་ག་རེ་ཟེར། རུ་ནི་གང་ཟག་གི་བདག་ཏུ་འཛིན་པའི། འདུན་པ་དེ་ད་ཡང་ངན་འགྲོ་མ་སོང་། རྣམ་རྟོག་གི་དྲ་བས་བཀོད། རྣམ་རྟོག་གི་དྲ་བས་བཀོད་པས་ཟེར། རྣམ་རྟོག་གི་དྲ་བས་བཀོད་ཟེར་དུས། རྣམ་རྟོག་གི་དྲ་བ་དེ་གིས་ཕར་བཀོད་ཟེར་ཁོས་བཟོ་བཞག་པ་ཟེར་གི་རེད། དཔེར་ན་བཀོད་པ་འདྲ་པོ་ཅིག་ཕར་བསྒྲིགས་བཞག་པ་འདྲ་པོ་ཟེར་གི་རེད་དང་ཁོས་བཀོད་པ་རེད་ཟེར་འགྲོ། ཁོས་བྱས་པ་རེད། ཁོས་བཟོ་བ་རེད་ཟེར་འགྲོ། དེ་ཡིན་ཙང་། ད་དེ་གང་ག་བ་བང་བསྒྲིགས་ནས་ཅེས་གསུངས་ན་དོན་དག་འདུག་བ་མི་འདུག་བས། ག་འདྲ་ཅང་འདུག་དེ་དགོས་མཁན་དེ་བྱེད་ནི་རེད། སྐད་དེ་རྒྱལ་ཚར་སོང་། དེ་ཁ་པོ་ཆེ་རེད། ང་རེད། མ་བཤད་ན་མ་བཤད་ན། ད་ད་པ་སོང་དེ་གོ་མ་ཆགས་ན་ཐབས་སྡུག་པོ་བྱེད་ཀྱི་རེད། ང་རེད། གང་ཟག་གི་བདག་འཛིན་ངོས་ཡག་པོ་ཅིག་ཟིན་དགོས་རེད་དེ། ད་དེ་རིང་བཤད་ཚར་ས་མ་རེད་གསུང་རོགས་བྱུང་ན། གང་ཟག་གི་བདག་འཛིན་ཡག་པོ་ཅིག་ངོས་ཟིན། བདག་འཛིན་སྐྱིད་སྡུག་ཆ་ངོས་ཟིན་དགོས་རེད་དེ། གཅིག་གོ་དུས་སྟོང་ཉིད་དང་དེ་ཚོ་བས་ལས་སླ་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ་ཟེར་ཁྱོད་ཚོས། དེ་འདྲ་ཡིན་ཙང་ངས་བཤད་ནུས་ས་མ་རེད་པ། ང་ཚོ་ནི་སྟོང་པ་ཉིད་དང་གང་ཟག་གི་བདག་མེད་དེ་ཧ་ཅང་གི་ཁག་པོ་བྱེད་ཀྱི་ཡོད་རེད། དེ་རིང་དུས་ཚོད་མི་འདུག་མ་སོང་ངས་སང་ཉིན་བཤད་རྒྱུ་རྒྱབ་རོགས་ཟེར་རོགས། ད་བར་གསུང་དགོས་མ་བཤད་ཀྱི་ཡིན། རྡོ་རྗེ་སེམས་དཔའི་སྒོམ་བཟླས་ཚར་ཡིན། རེད་སོང་། ཡ། བཤད་གི་མེད་ཟེར་དུས་སྟབས་ཡག་བསམ་གི་རེད།